ངའི་མིང་ང་བསམ་གཏན་ལྷ་མོ་ཟེར། དེ་ནས་ངའི་ཕ་ཡུལ་དཀར་མཛེས་ཁུལ་བོད་ཡིག་རང་སྐྱོང་ལྗོངས་ཀྱི་སེར་ཤུལ་སྡེ་བ་ཟེར་རྒྱུ་དེ་རེད། ད་ཚང་མས་རྫ་ཆུ་ཁ་ཟེར་ནི་རེད། རྫ་ཆུ་ཁ། དེ་ནས་ང་ཡིན་གྱི་ན་བོད་ཡིག་སྦྱང་རྒྱུ་ཧ་ཅང་དགའ། དེ་ནས་དམའ་འབྲིང་དང་མཐོ་འབྲིང་དེ་ཚོའི་ཚང་མའི་སྐབས་སུ་ད་བོད་ཡིག་དེ་གཙོ་བོ་ཡིན། བོད་ཡིག་གཙོ་སྦྱོང་འཛིན་གྲྭ་ཟེར་ནི་ཟིག་ད་ཡིན། ད་ལྟ་ད་བོད་ཡིག་གཙོ་སྦྱོང་འཛིན་གྲྭ་ཟེར་མེད་ནི་ཡིན་ཐ་མོ། དེ་ནས་ཡང་མཐོ་འབྲིང་འདོན་གི་འདུག་དུས་ང་རང་གི་ཧ་ཅང་ད་སེམས་ནང་ནག་འདུག་རྒྱུ་དོན་དག་ཆི་ཟིག་རེད་ཟེར་ན། སློབ་གྲོགས་མང་བོ་ཟིག་གི་འུ་ཆོའི་བོད་ཡིག་འདི་ད་སྤྱིར་ཡིན་ན་སྐར་མ་150་ཡོད་ནི་རེད་མོ། ད་དེའི་ནང་གི་སྐར་མ་ད་ཅིག་སྐར་མ་དེ་ཟླ་བའི་སྐར་མ་90་ཟིན་མེད་ནི་ཡིན་དང་ཁ་མོ། 75་ར། ད་དེ་མོ་ཟིག་ཟིན་མེད་ཤི། མེད་དུས་ཚང་མ་ཤི་ད་བོད་ཡིག་སྦྱང་མ་སྦྱང་ཅ་མེད་ཤི། དེ་འཕྲོ་ཅིག་མཐོ་རྒྱུགས་སྐར་མ་ནང་ཡང་ཅ་ཙན་མ་རེད། ད་ཚང་མས་དེ་མོ་ཟིག་ཟེར། ལགས་སོ་ལགས་སོ། ཨོ་ཡེ། སྐབས་སུ་ཅིག་སེམས་ཅིག་མོ་སྡུག་མོ་ཟིན། ད་དེ་ནས་ངས་ད་ང་རང་གི་རྒྱུད་ཀྱི་མྱི་ཚོགས་ཚང་མ་མ་དེ་འུ་ཆོ་དེ་བོད་ཡིག་ཟེར་ཁོ་རྒྱུ་འདི་སྐར་མ་གི་ཚ་ཐུག་ཡོང་ཁོ་རྒྱུ་ཟིག་མ་རེད། ང་ཚོ་ཚང་མ་ཤ་དང་རུས་ལ་ཟུག་གོ་ནི་ཟིག་རེད་ཟེར་མྱོང་ད། ད་སྦྱང་ནི་ཧ་ཅང་ཆེ་མྱོང་ད་ཆེ་མྱོང་རེད། དེ་ནས། ད་དེ་མོ་ཟིག་རེད། དེ་ནས་ཚང་མ་འུ་ཆོ་གི་འདི་བྱིས་པ་ཆུང་ཆུང་ཆ་ཡིན་ན་ད་ལྟ་ཚང་མ་རྒྱ་ཡིག་སེ་སྦྱང་མི་དགོས་ཤི། ཚང་མས་ལོབས་ཡི་འདུག་ཡག་ཤི། ཅིག་འདི་འདར་དབྱངས་འདྲ་ད་དེ་མོ་འདྲ་མི་འདྲ་ཟིག་གི་འུ་ཆོ། ད་ལྟ་བརྡ་འཕྲིན་གི་དུས་སྐབས་རེད་མོ། ད་དེ་ནང་གི་ཅིག་འདྲ་མི་འདྲ་ཟིག་ཤེས་ཡག་ཤི། ཡིན་ན་ད་བོད་སྐད་བོད་ཡིག་བོད་སྐད་ཟེར་ཁོ་རྒྱུ་འདི་ཡང་ཅིག་མོ། གཙོ་ཆེན་འདང་ཆེན་ཟ་ཅང་མི་བརྩི་ཤི། དེ་ནས་ད་ལྟ་ཡ་ར་འུ་ཆོའི་གོང་འཕེལ་ཟིག་བཏང་ཨ་ཏོ་རྒྱུ་བསམ་རྒྱུ་དེ་ང་གི་རེ་བ་ཡིན་དེ་ཟིག་དེ་ནས་ད་གཙོ་བོ་སྐར་མ་གི་ཚ་ཐུག་མ་ཤེས་རོགས་ད་དེ་གཙོ་བོ་ཡིན། ལགས་སོ་ལགས་སོ། ཨོ་ཡ་བཀའ་དྲིན་ཆེ། སྐྱེས་སྔོན་མའི་སྨོན་ལམ་བཟང་པོ་ཟིག་གིས་དུས་ད་ལྟ་ཆོས་ལྡན་བོད་ནས་སྐྱེས། གལ་ཏེ་ཚེ་ཕྱི་མ་ཡང་བསྐྱར་མི་ལུས་ཐོབ་སོང་ན། ང་སླར་ཡང་བོད་ནས་སྐྱེ་བར་སྨོན། བོད་ཡིག་ཟེར་ཁོ་རྒྱུ་འདི་སྐར་མ་གི་ཚ་ཐུག་ཡོང་ཁོ་རྒྱུ་ཟིག་མ་རེད། ང་ཚོ་ཚང་མ་ཤ་དང་རུས་ལ་ཟུག་གོ་ནི་ཟིག་རེད་ཟེར་མྱོང་ད། བུ་མོ་བསམ་གཏན་ལྷ་མོ། སུ་ཡི་ཆེད་དུ་མིག་ཆུ་ལྷུང་སོང་། གང་གི་དོན་དུ་མགྲིན་པ་བསྣམས་སོང་། སྐད་དང་ཡི་གེའི་གནས་བབ་བསམ་ནས་མིག་ཆུ་ལྷུང་སོང་། རིགས་དང་རིག་པའི་ཐོབ་ཐང་བསམ་ནས་མགྲིན་པ་བསྣམས་སོང་། ཁྱོད་ཀྱི་སྙན་ངག་གཅིག་གིས་ཕ་དང་མེས་པོའི་ཟུངས་ཁྲག་གི་བཞུར་སྒྲ་ཐོས་བྱུང་། ཁྱོད་ཀྱི་སེམས་གཏམ་ཞིག་གིས་ལོ་དང་ཟླ་བའི་སྣང་མེད་ཀྱི་ཚོར་བ་སེལ་བྱུང་། བུ་མོ་བསམ་གཏན་ལྷ་མོ། དགུན་གྱི་མེ་ཏོག་འདྲ་ལེ། དགུན་གྱི་མེ་ཏོག་འདྲ་ལེ། བུ་མོ་བསམ་གཏན་ལྷ་མོ། ཅི་ཞིག་དོན་དུ་སློབ་ཆེན་འགྲིམས་སོང་། གང་ཞིག་ཆེད་དུ་སློབ་སྦྱོང་བྱས་སོང་། ཡང་སྲིད་གསོ་བཞིའི་རིན་ཐང་བསམ་ནས་སློབ་ཆེན་འགྲིམས་སོང་། རིག་གཞུང་ནོར་བུའི་གཟི་བརྗིད་བསམ་ནས་སློབ་སྦྱོང་བྱས་སོང་། ཁྱོད་ཀྱི་ལྷག་བསམ་ཞིག་གིས་ཧི་མ་ལ་ཡའི་མཚན་ལྗོངས་ལ་ཟླ་འོད་འཕྲོས་སོང་། ཁྱོད་ཀྱི་གཏམ་རྒྱུད་ཅིག་གིས་ཡར་ཀླུང་གཙང་པོའི་འགྲམ་རྒྱུད་ལ་སྦྲང་ཆར་བབས་སོང་། ཉིན་གྱི་སྐར་ཆེན་འདྲ་ལེ། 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 བུ་མོ་བསམ་གཏན་ལྷ་མོ་ལགས། ཁྱོད་ཀྱིས་བཤད་པའི་སྐད་ཆ་དེ་ང་ཚོ་དམར་བོའི་སེམས་ཀྱིས་གོ་ཡོད་ལ་བསམ་པའི་གཏིང་ནས་རྟོགས་ཡོད། དངོས་གནས་རེད་དེ། བོད་ཡིག་ཟེར་གོ་ནོ་འདི་སྐར་མ་ཙམ་གྱི་ཚད་ཐིག་བྱེད་དགོས་པ་ཟིག་མ་རེད། ང་ཚོ་ཚང་མའི་ཤ་དང་རུས་ལ་ཟུག་ཡོད་ཟེར་གོ་ནོ་གི་སྐད་ཆ་དེ། སྐད་ཆ་རྐྱང་རྐྱང་ཙམ་མ་ཡིན་པར་ཁྱོད་ཀྱི་ལུས་སྟེང་གི་མི་རིགས་འདིའི་ཟུངས་ཁྲག་གི་དྲོད་ཁོལ་རེད། ཁྱོད་ཀྱི་ནང་སེམས་ཀྱི་ཕ་སྐད་འདིའི་བདེ་སྡུག་གི་རེ་འབོད་རེད། ཁྱོད་ལ་བཀའ་དྲིན་ཆེ། ཁྱོད་ཀྱིས་ཁུ་སིམ་མེར་ལུས་པའི་ནང་སེམས་ཀྱི་སྨོན་འདུན་དེ་རིགས་མཐུན་གྱི་སྤུན་ཟླ་མང་བོའི་ནང་སེམས་ལ་བཞག་སོང་། སྐད་ཡིག་འདིས་མཚོན་པ་ནི་རླབས་ཆེ་བའི་ཚེ་སྲོག་མང་པོའི་མཐུག་ཚད་རེད་མ་གཏོགས། ཤོག་ངོས་ཙམ་དུ་ལུས་པའི་རྒྱུགས་ཤོག་ཅིག་གི་བྱང་ཚད་མ་རེད། སྐད་ཆ་འདིས་མི་མང་བོར་སེམས་འགུལ་དང་སེམས་ཤུགས་སྤྲད་ཡོད་པར་ཐེ་ཚོམ་བྱེད་མི་དགོས། ཡིན་ནའང་། ཁྱེད་ཀྱི་ནང་སེམས་ཀྱི་རླབས་རིས་འདི་གང་ལ་སྐྱོ་རྩིས་ཡིན། ཡིད་འགུལ་གྱི་མིག་ཆུ་འདི་གང་ལ་འཕེན་རྩིས་ཡིན། སྐད་ཆ་འདིས་ཁྱོད་ཀྱི་སེམས་ངོགས་ལ་སྦྱིན་པ་ནི་ཚེ་སྲོག་གི་ས་བོན་རྡོག་གཅིག་རེད། དེས་ན་ཁྱོད་ཀྱིས་བློ་དང་རིག་པ། ཐབས་དང་བཀོད་པའི་ལག་ལེན་མ་བྱས་ཚེ། ས་བོན་འདི་དུས་རབས་འདིའི་ས་རྡུལ་གྱི་ཀློང་དུ་ཁུ་སིམ་མེར་གཡུགས་ཏེ་ནམ་ཡང་མྱུ་གུ་འབུས་མི་སྲིད་པའི་ས་བོན་རྡོག་གཅིག་རེད། དེ་བས་ཁྱོད་ཀྱིས་ཕ་སྐད་ལ་བཅངས་པའི་བརྩེ་བ་དེ་མིག་མཐའི་མཆི་མ་རྐྱང་རྐྱང་ལ་བསྐྱུར་ནས་མི་བསྐྱུར་རོགས། ཁྱོད་ཀྱི་མགྲིན་པ་དང་སེམས་པ། ཁོར་ཡུག་དང་སྤྱི་ཚོགས། རྣམ་ཤེས་ཀྱི་གཏིང་རིམ་ལ་འཁྱེར་རོགས། ཁྱེད་ཀྱི་གཞིས་ཁྱིམ་དེའི་ཕྱི་ནང་དང་ཞི་གླུ་ཡི་འགྱུར་ཁུག་ཕ་ཡུལ་གྱི་དྲན་པ་དང་ཕུ་ནུ་ཡི་ནང་གཏམ་ལ་འཁྱེར་རོགས། ཁྱེད་ཀྱི་ནང་སེམས་ཀྱི་བརྩེ་བའི་མིག་ཆུ་དེ་ས་བོན་རྡོག་གཅིག་དང་བསྡོངས་ནས་རི་སྒང་འདིའི་གང་སར་འཐིམ་ནས་ཕ་སྐད་ཀྱི་འབྲས་བུ་གཡུར་དུ་ཟ་བ་ཞིག་སྨིན་པར་སྨོན། འདི་ནི་ཁྱེད་ཚོ་དང་ལམ་ཁ་གཅིག་ལ་རེ་སྨོན་གཅིག་པའི་སྨན་ཆུང་ཞིག་གི་རེ་བ་ཡིན། དེ་བོད་སྐད་མོ་སྦྱོང་གི་མི་དེ་ཅི་འདྲ་སྦྱོང་འདི་རེད་གོ་སོ། མོ་ཆི་འདྲ་ད་ནག་མོ་འདི་ལ་མེད་པའི་ལྟ་གོ་ནི་རེད་ལྷ་ངའི་ངོ་མ་ཚོ་ལ། ཆི་འདྲ་མ་ཤེས་ད་སློབ་གྲྭ་ཆེ་ཆུང་སུ་ཡིན་ན་ཁྱེད་ཚོ་སློབ་གྲྭ་ང་རེད་སློབ་གྲྭ་ལ། སློབ་སྦྱོང་ཡག་པོ་བྱེད་རྫོགས་དགོས་ནི་སློབ་སྦྱོང་ཡག་པོ་ཡིན་རེད་ཆེ་ཡི་དགོས་ཚོ་བོད་ཡིག་དེ་ཡིན་ཚད་མི་འདུག་གི་ཡག་པོ་སྦྱོང་རྫོགས་དགོས་རྒྱ་ཡིག་སྦྱོང་རྒྱ་ཡིག་སྦྱོང་སྦྱོང་ལ་མ་རེད་ངོ་མ་ཚོ་ལ་ལྷ། བོད་ཡིག་ཚོ་དེ་གལ་ཆེན་ནང་གི་དོན་ཆེན་ཆེན་པོ་རེད་གོ་ངས།